བཏང་ནས་ད་སྒོམ་རྒྱབ་པའི་ཁ་ཐུག་ལ་ཡ་ལུས་ཀྱི་གནས་སྟངས་དེ་འབྲེལ་བ་ཆེན་པོ་ཆགས་ཀྱི་ཡོད་རེད། ལུས་ད་སྔགས་ཀྱི་གཞུང་ནས་དེ་འདྲ་འགྲེལ་བཤད་བྱུང་འདུག་ཨ། ལུས་དྲང་པོ་བྱུང་ན། རྩ། ལུས་ཀྱི་རྩ་དེ་ཁོ་ར་ཕ་གི་གནད་དུ་གནས་བསྡད་པ་ཅིག་དེ་ལ་བརྟེན་ནས་ཨེ་ནི་འབྱུང་བ་སྙོམས་པ་ཡོང་ཡ། རླུང་འགྲོ་དབུགས་འགྲོ་འོང་དུས་ཚོད་རླུང་འགྲོ་ཡ་རླུང་མེད་པ་འདྲ་ཕལ་ཆེར་སུ་འདྲ་བོ་འདྲ་ད་ག་ད་ཨེ་ནི། ལུས་འདྲོངས་ན་རྩ་འདྲོངས། རྩ་འདྲོངས་ན་དེའི་ནང་ལ་ཁམས་རྒྱུ་ཡ་དུས་ཚོད་དེ་སྙོམས་པ་ཡོང་གི་རེད། ད་དེ་འདྲ་ཡིན་དུས་ཙང་ནས་འདུག་སྟངས་དེ་གལ་ཆེན་པོ་རེད། ད་དེ། སྟན་ཤིན་ཏུ་འཇམ་པོ་བདེ་བ་ལ། རྗེ་བཙུན་རྣམ་པར་སྣང་མཛད་ཀྱི་སྐྱིལ་མོ་ཀྲུང་ལྟ་བུའམ་སྐྱིལ་མོ་ཀྲུང་ཕྱེད་དུ་ཡང་རུང་སྟེ། ལུས་སྡོད་སྟངས་དེ་གདན། རྒྱབ་ལོགས་དེ་ཉམས་ཡར་མཐོ་ཙམ་བྱས། དཔེར་ན་ཚོད་ལ་བྱས་ན་ཅིག་ཨིན་ཅི་1་དང་ཕྱེད་ཀ་ཙམ་ཨིན་ཅི་2་ཙམ་ཅིག་མཐོ་ཙམ་བྱས་རྒྱབ་གདན་དེ། ཨེ་ནི་དེའི་སྒང་ལ་ཡང་། རྣམ་པར་སྣང་མཛད་ཀྱི་སྐྱིལ་ཀྲུང་ཟེར་ན་རྡོ་རྗེ་སྐྱིལ་ཀྲུང་ཟེར་ཏེ། ད་གཞན་ཟེར་བ་ད། ག་ད་རྐང་པའི་རྐང་མགོ་གཉིས་ཆར་ལོ། བརླ་ཡི་སྒང་ལ་བཞག་བྱས། རྐང་པ་གཡས་པ་ཕྱི་གཡོན་ནང་དུ་བརླ་ཡི་སྒང་ལ་བཞག་ཡ། དེ་ཡང་ཡུན་རིང་པོ་བསྡད་ཡག་ལ་དཀའ་ངལ་ཡོད་ན་ཨེ་ནི་སྐྱིལ་ཀྲུང་ཕྱེད་པ། ཨེ་ནམ་རྒྱུན་ང་ཚོ་རང་ནས་ཅིག་བསྡད་ན་མ་འགྲིག་གི་མི་འདུག་པ། བྱས། མིག་གིས་ཧ་ཅང་ཡང་མི་ཕྱེ། མིག་གིས་ཧ་ཅང་ཡང་མི་བཙུམ་པར། སྣ་ཡི་རྩེ་མོ་གཏད་བྱས་ད་སྣའི་ཐད་ད་མར་མདུན་དེ་མར་འདུག་སེ་བལྟས་བསྡད་ཡག་བྱས། ལུས་ཧ་ཅང་ཡང་མི་སྒུར། ཧ་ཅང་ཡང་མི་གཡོ་བར་དྲང་པོར་བསྲང་ལ། ད་ལག་པ་གྲུ་མོ་གཉིས། གྲུ་མོ་གཉིས་ཚུར་འདུག་སེ་མ་སྦྱར་བྱས། གྲུ་མོ་གཉིས་འདུག་སེ་ཕར་ལྷོད་ཤིག་བསྡད། ཤེས་སོང་ང་། ཨ་ནི་ལག་པ་གཡས་པ་སྒང་བྱས་གཡོན་མ་འོག་བྱས། ཨ་ནི་མཐེ་བོང་གཉིས་རྩེ་སྤྲད། སྔགས་སྒོམ་ནི་འདི་གལ་ཆེན་པོ་བཤད་པ་རེད། ཨ་ནི་ལྟེ་བའི་ཐད་རྐྱང་ལ་ཡང་འདུག་བཟུང་། མི་ཐུབ་དྲུག་ཆིངས་ཟེར་མི་གསུང་འདུག་བ། འདི་གལ་མི་འདུག་བྱས་བྱས། ད་དེ། ལུས་ཧ་ཅང་ཡང་མ་ཁྲོ་བ་མི་བཟོད་འདུག་དེ་ནས་ཕྲག་པ་མཉམ་པར་བཞག་ལ། ཕྲག་པ་རིང་པོར་ལུས་སུ་མ་བཞག་མགོ་མི་མཐོ་མི་དམའ་བར་ཕྱོགས་གཅིག་ཏུ་མ་གཡོ་བར་བཞག་སྟེ། ད་སོ་དང་མཆུ་ཡང་ཐ་མལ་པར་བཞག་གོ། སོ་མཆུ་རིང་པོ་ལ་བཞག་སོ་དང་མཆུ་གཉིས་པོ་དེ། མཆུ་ཏོ་གཉིས་པོ་དེ་རིང་པོ་ལ་བཞག་ལྕེ་ཡར་སོའི་དྲུང་དུ་བཞག་ལྕེ་རྩེ་གྱེན་ལ་སྦྱར། ཟེར་བ། དེ་ནས་དབུགས་ཕྱི་ནང་དུ་རྒྱུ་བ་སྒྲ་གཅན་ཟེར་ཡ་དེ། ད་དབུགས་སོར་ཧ་སྒྲ་ཧ་སྒྲ་བྱས་པ། སོར་སོར་ཟེར་ཡ་དེ་དབུགས་སྒྲ་གཅན། རྔམ་པ་ཅན་ཟེར་ཡ་དེ། དཔེར་ན་ང་རང་ཚོས་ཅིག་དངངས་སྐྲག་རུ་སྐྱེས་ནས་ཧ་ལབ་པ་ཡིན་ན། ཅིག་ག་སོ་ཁོག་པའི་ནང་ནས་ཡ། དབུགས་པའི་ཤུགས་ཆེན་པོ་ཅིག་ནང་ནས་ཡོང་དུས་ཙང་ནས། ཚ་ངར་བྱུང་འདུག་བ། ཚ་པོར་ཕྱིན་པ་ཚ། ནམ་རྒྱུན་འདུག་སེ་མར་དབུགས་བཏང་པ་ཡིན་ན་ཁོ་རང་དྲོད་དམིགས་བསལ་ཞིག་མེད་བསྡད་པ་ཅིག་ཡ་དངངས་པའི་དབུགས་དེ་འདྲ་ཡང་བྱུང་པ་ཡིན་ན་ཚ་པོར་བྱུང་འདུག་བ། ཚ་ངར་ཞིག་འོ་འདི་མེད་པ་ཟེར་བ་རེད། དབུགས་རྔམ་པ་ཅན། དབུགས་རྒོད་པ་ཅན་ཟེར་བ་ཟེར་ནས་རིང་ཙམ་ཐུང་ཙམ་མེད་བསྡད་པ་སྙོམས་པ་ཅིག་ད་དེ་ཅི་ནས་ཀྱང་མི་ཚོར་བར་དལ་བུས་ལྷུན་གྱིས་གྲུབ་པའི་ཚུལ་གྱིས་དབུགས་ནང་དུ་དབུགས་བར་དུ་ཕྱིར་འབྱུང་བ་དེ་ལྟར་བྱའོ། ད་དེ་ལ་ཡང་ཨེ་ནི། དབུགས་འགྲོ་འོང་བའི་ཆེད་དུ་རྩོལ་བ་བྱ་དགོས་པ་ཁོ་རང་རིང་པོ་ལ་མ་འདུག་སྙོམས་པ་བཞིན་འགྲོ་བསྡད་ཡ་ཅིག་བྱས། ད་འདུག་ཟེར་ནས། ཐུན་བསྒོམ་པའི་མགོ་ལ་ཡ། ཅིག་སེམས་གལ་སྲིད་རྣམ་རྟོག་འདྲའི་འཁྲུག་བྱས་མ་སྐྱིད་པ་ཡོད་པ་ཡིན་ན། ཨེ་ནི། དབུགས་འགྲོ་འོང་རྐྱང་རྐྱང་བསམ་བློ་བཏང་བྱས། བསམ་བློ་གཞན་དག་མ་བཏང་བྱས། དབུགས་ནང་དུ་ཡར་རྔུབ་པ། ཕྱིར་མར་འབྱུང་བ། འབྱུང་རྔུབ་གཉིས་པོ་དེར་རྐྱང་རྐྱང་བསམ་བློ་བཏང་འདི་ཁུག་པ་གཅིག་ཏུ་བྱས་ན། ཨེ་ནི། གཅིག་བྱས། གཉིས་བྱས། འདུག་ཟེར་ནས། ཁུག་པ་གཅིག་ཏུ་དྲངས་པས། 21ཟེར་20་རྩ་གྲངས་རེད་འདུག་དྲངས་པ་ཡིན་ན། ད་གིན་གྱི་རྣམ་རྟོག་གི་སེམས་གཅིག་ཕར་འཁྲུག་བསྡད་མཁན་དེ་ཡང་ཕར་སེམས་བག་ལ་ཞ། སེམས་ཕར་སྙོམས་པར་བྱ། སེམས་གནད་དུ་གནས་ཡ་རུ་དེ་འདྲའི་གི་ཁྱད་པར་ཡོད་པ་རེད། འདུག་ཟེར། 그 뒤에 편안한 그 방석 위에 그 비로자나의 그 좌법, 결가부좌나 반가부좌로 어떤 것이나 괜찮며, 여기서 이제 그 방석은 약간 이렇게 그 방석이 약간 위, 그러니까 뒤에가 약간 올라가도 좋다. 1인치 반이나 아니면 2인치 정도 뒤 방석을 높게 해서 앉아도 좋다고 말씀하셨습니다. 그렇게 앉아서 그 비로자나의 그 좌법이라고 얘기를 했는데요. 여기서는 그 이것을 또 다른 말로 금강결가부좌라고 합니다. 그래서 결가부좌는 여러분들이 모두 잘 아실 것입니다. 결가부좌를 했을 때 이러한 그 오른쪽 발과 그다음에 왼쪽 발, 그러니까 왼쪽 발을 안으로 하고 오른쪽 발을 이렇게 결가부좌를 하거나 혹은 이제 반가부좌, 어떠한 것이든 편한 대로 이제 하면 될 것입니다. 그리고 눈은 완전히 크게 뜨지도 않고 그렇다고 해서 감지도 말며 반만 열어서 눈의 시선은 코끝을 바라보고 그다음에 몸은 뒤로 젖혀지거나 앞으로 숙이지 말고 곧게 세우고, 펴서 세우고 그다음에 생각은 안으로 거두어 둔다. 두 어깨는 이제 그 나란히 해서 기울지 않도록 하고, 그다음에 머리를 너무 이렇게 쳐들거나 아니면 머리를 한쪽으로 이렇게 기울지 않게 반드시 해야 합니다. 그다음에 그 코끝과 배꼽이 수직이 되게 한다. 그다음에 이와 이빨과 그다음에 입술은 평상시처럼 하되, 그 이빨은 그 혀끝, 그러니까 윗니 뒤에 가볍게 붙이도록 해야 합니다. 그다음에 그 호흡은 이제 편안하게 해야 되는데, 호흡을 할 때는 우리가 왜 그 갑자기 그 큰 두려움이나 공포로 인해서 거칠게 이렇게 숨을 쉬게 되면 그 배 안에서부터 그런 깊은 숨이 거칠게 갑자기 나오게 되죠. 그러면 거기에 굉장히 이렇게 그 숨이 굉장히 거칠면서도 또한 이렇게 따뜻한 그러한 그 기운을 가진 그러한 숨이 있는데요. 그러한 그 여기서 이제 숨소리가 크고 막히고라고 번역을 했는데, 이 의미가 아니고 이제 그러한 그 공포를 가지고 있을 때 그 거칠게 숨을 내몰아쉴 때 쉬는 그러한 상태를 말합니다. 그래서 이러한 것이 없도록 하고, 그다음에 숨을 거칠게 이제 쉼이 없이 전혀 그 숨소리를 느끼지 못하게 천천히 그리고 자연스럽게 그 내쉬고 들이쉬도록 해야 됩니다. 그래서 우리가 일반적으로 이제 그 호흡관이라는 것이 굉장히 그 많은 이익들을 가져다 주는데요. 평상시에 많은 분별과 망상으로 여러 가지 생각으로 굉장히 힘이 들 때 이러한 호흡관이 굉장히 우리에게 그 이롭다라는 말씀하셨습니다. 그래서 호흡을 할 때 그 호흡을 이제 그 이렇게 내쉬고 그 다음에 들여쉬고 하는 그 순간을 지켜보는 것이죠. 그래서 한 번 한숨에 한 그 숫자로 그 한 24에서 24에서 25까지를 이제 수를 세면서 한 호흡을 내쉬고 그 다음에 다시 들여쉬고 한다면 그 전에 여러 가지 생각, 분별, 망상으로 그 머리가 복잡하고 무거웠던 것이 굉장히 그 가라앉고 사라지는 그러한 차이를 느끼실 수 있을 것입니다. 죄송합니다. 제가 한 가지 빠뜨렸는데 손을 제가 빠뜨렸거든요. 손은 이제 오른손을 위로 하고 그다음에 왼손을 밑으로 하고 그다음에 어깨를 이렇게 손을 들지 않고 편안하게 내리고 그다음에 이 두 손가락이 서로 이렇게 살짝 띄어진, 엄지손가락이 살짝 띄어진 그러한 상태를 유지하라는 그 부분을 제가 잠깐 빠뜨렸습니다. ད་དེའི་གཤམ་དེར་མ།